གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། སྐུ་ཁམས་བཟང་། དེ་རིང་ནི་བོད་ཟླ་4་བའི་ཚེས་པ་7་དང་ཕྱི་ལོ་2026་ལོའི་ཟླ་བ་5་བའི་ཚེས་པ་23་ཉིན་ཏེ་གཟའ་སྤེན་པ་རེད། དེ་རིང་གསར་འགྱུར་ཁག་ནང་དུ་གཙོ་བོ་ནི། ཡུས་ཧྲུའུ་ཁུལ་དང་ལྷོ་ནུབ་མི་རིགས་སློབ་ཆེན་བར་སློབ་གྲྭ་དང་ས་གནས་བར་གྱི་མཉམ་ལས་གྲོས་མོལ་བྱས་པ་མ་ཟད་མཉམ་ལས་སྒྲོམ་གཞི་གྲོས་མཐུན་བཞག་ཡོད་ལ། མ་རུའེ་དང་ཀྲང་ཉི། མའེ་ཆི་མིན་བཅས་མཛད་སྒོ་དེར་ཞུགས་འདུག། པེ་ཅིང་དང་མཚོ་སྔོན་ལག་གདང་སྦྲེལ་ནས་སྔོན་མའི་རིག་གནས་གླིང་ཁྲོད་ཡུས་ཧྲུའུ་ཡི་བོད་ལུགས་གསོ་རིག་སྨན་རྫས་དེ་རྒྱལ་ས་ཏི་ཐིང་ཀྲུང་ལུགས་གསོ་རིག་དུས་ཆེན་དུ་མངོན་པ་གསལ། བྱ་གསུམ་རྣམ་གྲངས་ལོ་10་འཁོར་བ་བྱ་རྒོད་དུས་ལྟར་འཇའ་ཐང་གི་ཚོམ་དུ་ལོག། གཤམ་ནས་ནང་དོན་དངོས་ལ་ཞིབ་ཏུ་གཟིགས་རོགས། ཟླ་5་པ་ཚེས་22་ཉིན་གྱི་ཕྱི་དྲོ། ཡུས་ཧྲུའུ་བོད་རིགས་རང་སྐྱོང་ཁུལ་དང་ལྷོ་ནུབ་མི་རིགས་སློབ་ཆེན་བར་སློབ་གྲྭ་དང་ས་གནས་བར་གྱི་མཉམ་ལས་གྲོས་མོལ་བྱས་པ་དང་འབྲེལ་མཉམ་ལས་གྲོས་གཞི་གྲོས་མཐུན་ཡང་བཞག་པ་རེད། ཁུལ་ཧྲུའུ་ཅི་མ་རུའེ། ཁུལ་ཧྲུའུ་ཅི་གཞོན་པའམ་ཁུལ་དཔོན་གཞོན་པ་ལི་ཅུན་ཅེ། ལྷོ་ནུབ་མི་རིགས་སློབ་ཆེན་གྱི་ཏང་ཨུ་ཧྲུའུ་ཅི་ཀྲང་ཉི། ལྷོ་ནུབ་མི་རིགས་སློབ་ཆེན་གྱི་ཏང་ཨུ་ཧྲུའུ་ཅི་གཞོན་པའམ་སློབ་གཙོ་མའེ་ཆི་མིན་བཅས་གཟིགས་སྐོར་ལ་ཞུགས་པ་མ་ཟད་གན་རྒྱ་བཞག་པར་བདེན་དཔང་བྱས། ཁུལ་རྒྱུན་ཨུའམ་རྒྱུན་ལས་ཁུལ་དཔོན་གཞོན་པ་ཀོ་ཆི་ལུང་དང་ལྷོ་ནུབ་མི་རིགས་སློབ་ཆེན་གྱི་སློབ་གཙོ་གཞོན་པ་ཀྲོ་ཧུང་པོ་ཡིས་ཕྱོགས་གཉིས་པོའི་ཚབ་བྱས་ནས་གན་རྒྱ་བཞག་པ་རེད། གྲོས་མཐུན་གཞིར་བཟུང་ཕྱོགས་གཉིས་པོས་ཁྱབ་ཁོངས་ཆེན་པོ་དྲུག་ཏུ་མཉམ་ལས་གཏིང་ཟབ་བྱ་རྒྱུ་ཡིན་པ་སྟེ། གཅིག་ནི་འབྲི་གཡག་རྒྱུད་སྤེལ་ལས་རིགས་གསར་གཏོད་ཞིབ་འཇུག་གསར་སྤེལ་ལས་སྟེགས་མཉམ་སྐྲུན་དང་། ལྷོ་ནུབ་མི་རིགས་སློབ་ཆེན་གྱི་འབྲི་གཡག་རྒྱུད་སྤེལ་ཚོགས་པའི་ལག་རྩལ་གྱི་ལེགས་ཆར་བརྟེན་ནས་ཡུས་ཧྲུའུ་མཐོ་སྒང་འབྲི་གཡག་གི་རྒྱུད་སྤེལ་ལས་རིགས་གསར་གཏོད་ཚོད་ལྟ་ཁང་མཉམ་སྐྲུན་བྱས་ཏེ། སི་ཁྲོན་གྱི་མདུན་བརྙན་དང་པོ་དང་བོད་ཀྱི་མདུན་བརྙན་དང་པོ་བཅས་མདུན་བརྙན་གྱི་ལག་རྩལ་དེ་འབྲི་གཡག་གི་སྒར་ཚིགས་མང་བའི་ངོ་བོ་དང་། གཟུགས་དབྱིབས་འདེབས་གསོ་ཁྲོད་བེད་སྤྱོད་བྱེད་པར་སྐུལ་འདེད་གཏོང་དགོས་ལ། མཉམ་འབྲེལ་ཐོག་སོན་རྒྱུའི་ཐོན་ཁུངས་ཡོངས་ཁྱབ་ཞིབ་བཤེར་དང་སོན་བཟང་གཙང་འདོན་སླར་གསོའི་ལག་རྩལ་འགག་སྒྲོལ་བྱེད་དགོས་པ། གཉིས་ནས་མཉམ་འབྲེལ་ཐོག་འབྲི་གཡག་གི་རྒྱུད་པ་གསར་པ་འདེམས་གསོ་དང་དཔེ་སྟོན་ཁྱབ་གདལ་བཏང་ནས་སྒར་ཚིགས་མང་བའི་འབྲི་གཡག་གི་རྒྱུད་པ་གསར་པ་འདེམས་གསོ་བྱ་རྒྱུར་མཉམ་དུ་སྐུལ་འདེད་བཏང་སྟེ། རྒྱུད་བཟང་གསོ་སྤེལ་དཔེ་སྟོན་རྟེན་གཞི་དང་ཚད་ལྡན་ཅན་གྱི་གསོ་སྤེལ་དཔེ་སྟོན་གླིང་ཁུལ་མཉམ་སྐྲུན་བྱས་ནས་ཡུས་ཧྲུའུ་ཡི་འབྲི་གཡག་གསོ་སྤེལ་ལས་རིགས་ཚད་དང་མཐུན་པའི་འཕེལ་རྒྱས་ལ་རོགས་རམ་བྱ་དགོས་པ། གསུམ་ནས། གཟན་རྩྭ་སྐྱེད་སྲིང་དང་སྐྱེ་ཁམས་བཅོས་སྐྱོང་མཉམ་ལས་ལ་སྐུལ་འདེད་བཏང་ནས་ས་བབ་མཐོ་བའི་ས་ཁུལ་ལ་འཚམ་པའི་སྡོང་མགོ་གཟན་རྩྭ་སྣ་ཁ་གསར་པ་འདེམས་གསོ་བྱས་ཏེ་གཟན་རྩྭ་ཐོན་སྐྱེད་ཀྱི་དཔེ་སྟོན་རྟེན་གཞི་མཉམ་སྐྲུན་བྱས་ནས་ས་སྣུམ་གྲང་ཐང་དང་ཟས་འགྱུར་རྩྭ་སའི་སྐྱེ་ཁམས་སླར་གསོའི་ལས་གྲྭ་སྤེལ་དགོས་པ། བཞི་ནས་སྨན་རྫས་ཀྱི་འབྱུང་ཁུངས་གཅིག་པ་དང་ས་མཐོའི་ཁྱད་ལྡན་ཀྲུང་ལུགས་དང་བོད་ལུགས་སྨན་རྫས་ཐོན་ལས་མཉམ་ལས་ལ་སྐུལ་འདེད་གཏོང་བ་དང་མཉམ་འབྲེལ་ཐོག་ཀྲུང་ལུགས་དང་བོད་ལུགས་སྨན་རྫས་ཐོན་ཁུངས་ཀྱི་ས་ཁོངས་ཡོངས་ལ་ཡོངས་ཁྱབ་ཞིབ་བཤེར་བྱས་ཏེ། དབྱར་རྩྭ་དགུན་འབུའི་ཟུར་སྣོན་རིན་ཐང་མཐོ་བའི་ལས་སྣོན་ཞིབ་ཚགས་ཐོན་རྫས་གསར་སྤེལ་བྱས་ནས་ས་མཐོའི་ནད་འགོག་བཅོས་ཀྱི་ཁྱད་ཆོས་སྨན་རྫས་ཞིབ་འཇུག་གསར་སྤེལ་ལ་དམིགས་དགོས་པ། ལྔ་ནས་མི་རིགས་རིག་གནས་དང་རིག་གནས་ཡུལ་སྐོར་མཉམ་འདྲེས་མཉམ་ལས་གཏིང་ཟབ་ཏུ་བཏང་སྟེ། མངོན་མིན་རིག་གནས་ཤུལ་བཞག་ཐོན་ཁུངས་ལ་བརྟེན་ནས་མི་རིགས་རིག་གནས་སྲུང་སྐྱོང་དང་གསར་གཏོད་གཞན་སྒྱུར་ལ་སྐུལ་འདེད་གཏོང་བ། དུས་བབ་དང་བསྟུན་ནས་ཀུན་གྱིས་དགའ་བསུ་ཐོབ་པའི་མི་འགྲུལ་བརྙན་འཕྲིན་ཟློས་གར་བླ་ཤིང་དང་ཟུང་འབྲེལ་བྱས་ནས་རིག་གནས་ཡུལ་སྐོར་མཛེས་ལྗོངས་དུས་ཚིགས་ཀྱི་བྱེད་སྒོ་ཇུས་འགོད་བྱས་ཏེ་མི་རིགས་ཀྱི་རིག་གནས་ཞིབ་འཇུག་རྟེན་གཞི་མཉམ་སྐྲུན་བྱེད་དགོས་པ། དྲུག་ནས་ཤེས་ལྡན་མི་སྣ་གསོ་སྐྱོང་དང་ལག་རྩལ་ཞབས་ཞུའི་མ་ལག་མཉམ་སྐྲུན་བྱས་ཏེ་ལས་བྱེད་པ་དང་ལག་རྩལ་མི་སྣ་ཕན་ཚུན་འགན་བདག་སྤེལ་རེས་བྱེད་པར་མངགས་གཏོང་བྱས་ནས་ཆེད་མཁས་པའི་ལས་དོན་ས་ཚིགས་དང་ཚན་རྩལ་ཞབས་ཞུའི་ཚོགས་པ་མཉམ་སྐྲུན་བྱས་ཏེ་འབྲི་གཡག་དང་དབྱར་རྩྭ་དགུན་འབུ་སོགས་ཁྱད་ལྡན་ཐོན་ལས་ལ་ལག་རྩལ་གྱི་འདེགས་སྐྱོར་ཆ་ཚང་མཁོ་འདོན་བྱ་རྒྱུ་རེད། གན་རྒྱ་འཇོག་པའི་མཛད་སྒོའི་ཐོག་ཕྱོགས་གཉིས་པོས་ད་ཐེངས་ཀྱི་གན་རྒྱ་འཇོག་པའི་གོ་སྐབས་དང་བསྟུན་ནས་གཞོགས་འདེགས་དམ་ཟབ་དང་མཐུན་སྦྱོར་ཤུགས་སྣོན་བརྒྱབ་ནས་འབྲི་ནག་གི་ཚོང་རའི་ལས་རིགས་དང་ཀྲུང་ལུགས་དང་བོད་ལུགས་གསོ་རིག་རིག་གནས་ཡུལ་སྐོར་མཉམ་འདྲེས་སོགས་གཙོ་གནད་ཁྱབ་ཁོངས་སུ་ངོ་སྤྲོད་མཉམ་ལས་གཏིང་ཟབ་ཏུ་བཏང་ནས་ལག་གདང་སྦྲེལ་ནས་སློབ་གྲྭ་དང་ས་གནས་མཉམ་ལས་གཏིང་ཟབ་ཡོང་བར་སྐུལ་འདེད་གཏོང་རྒྱུ་ཡིན་པ་རེད། དེའི་རིང་མ་རུའེ་འཁོར་དང་བཅས་པ་མཚོ་སྔོན་མཐོ་སྒང་ཞིབ་འཇུག་ཁང་དང་སྨན་རྫས་རིག་པ། བཟའ་བཅའ་སློབ་གླིང་བཅས་ལ་ལྟ་སྐུལ་བྱས་ནས་མཐོ་སྒང་སྐྱེ་ཁམས་སྲུང་སྐྱོང་དང་འབྲི་གཡག་རྒྱུད་སྤེལ་གསར་གཏོད། ཀྲུང་ལུགས་དང་བོད་སྨན་ཞིབ་འཇུག་གསར་སྤེལ་སོགས་ཁྱབ་ཁོངས་ཀྱི་སློབ་གྲྭའི་ཚད་གཞི་ལྟེ་བའི་འཛུགས་སྐྲུན་དང་གྲུབ་འབྲས་གསར་ཤོས་གཞན་སྒྱུར་ཐད་རྒྱུས་ལོན་ཟབ་མོ་བྱས། འཁོར་གྱི་འགོ་ཁྲིད་ཐེན་ཧྲེང་དང་ཁྲེན་ཧྲེང་ཚེ། ཧྲི་ཏཱ་ཚུན་བཅས་གཟིགས་སྐོར་ཞུགས་ཡོད། ཉེ་ཆར། སྐབས་18་པ་པེ་ཅིང་ཏི་ཐིང་ཀྲུང་ལུགས་གསོ་རིག་སྨན་རྫས་བདེ་ཐང་རིག་གནས་དུས་ཆེན་འགོ་ཚུགས་ཤིང་། ཡུས་ཧྲུའུ་ཁུལ་བོད་ལུགས་གསོ་རིག་དང་སྨན་རྫས་ཀྱི་འཐུས་མི་ཚོགས་པ་པེ་ཅིང་དུ་འགོ་ཚུགས་མཛད་སྒོར་ཞུགས་ནས། མཐོ་སྒང་བོད་ལུགས་གསོ་རིག་དང་སྨན་རྫས་རྒྱུན་འཛིན་འཕེལ་རྒྱས་ཀྱི་གྲུབ་འབྲས་ཁྱོན་ཡོངས་ནས་མངོན་པ་བྱས་ཤིང་། པེ་ཅིང་དང་ཡུས་ཧྲུའུ་བཅས་ས་ཁུལ་གཉིས་ཀྱི་མི་རིགས་གསོ་རིག་དང་སྨན་རྫས་འབྲེལ་གཏུག་གི་འབྲེལ་ཟམ་བསྐྲུན་ཞིང་། ས་ཁུལ་གཉིས་ཀྱི་གསོ་རིག་དང་སྨན་རྫས་མཉམ་ལས་ཀྱི་འཕེལ་རྒྱས་ལམ་བུ་བཏོད་ཡོད། ད་ཐེངས་པེ་ཅིང་དུ་འགྲེམས་སྟོན་ནང་ཞུགས་པ་དེ་ནི་ཡུས་ཧྲུའུ་ཁུལ་གྱིས་རྒྱལ་ཁབ་ཀྱི་ཀྲུང་ལུགས་གསོ་རིག་སྨན་རྫས་རྒྱུན་འཛིན་གསར་གཏོད་འཕེལ་རྒྱས་ཀྱི་འཐབ་ཇུས་ལག་ལེན་གཏིང་ཟབ་བསྟར་བ་དང་། འཕྲོད་བསྟེན་བདེ་ཐང་ལས་དོན་སོ་སོ་བཀོད་སྒྲིག་དོན་འཁྱོལ་བྱེད་པའི་ལག་ལེན་གལ་ཆེན་ཞིག་རེད། ཡུས་ཧྲུའུ་ཁུལ་འཕྲོད་བསྟེན་བདེ་ཐང་ཨུ་ལྷན་དང་པེ་ཅིང་གྲོང་ཁྱེར་གྱི་མཚོ་སྔོན་རོགས་སྐྱོར་སྨན་བཅོས་རུ་ཁག་ཁག་དྲུག་པའི་འབྲེལ་ཡོད་འགན་འཁུར་བ། ཡུས་ཧྲུའུ་ཁུལ་གྱི་བོད་སྨན་ཁང་སོ་སོའི་འགོ་གཙོ། དེ་བཞིན་སྨན་དོན་མི་སྣ་བཅས་མཉམ་དུ་ཞུགས་ཡོད་པ་རེད། ཡུས་ཧྲུའུ་ཁུལ་འཕྲོད་བསྟེན་བདེ་ཐང་ཨུ་ལྷན་གྱི་ཏང་ཙུའུ་ཡི་ཁོངས་མིའམ་ཀྲུའུ་རེན། པེ་ཅིང་གྲོང་ཁྱེར་གྱི་མཚོ་སྔོན་རོགས་སྐྱོར་སྨན་བཅོས་རུ་ཁག་ཁག་དྲུག་པའི་ཏང་ཀྲི་པུའི་ཧྲུའུ་ཅི། རིག་གནས་ཁྲིད་མཁན་ཀྲོ་ཞང་གིས་ང་ཚོས་པེ་ཅིང་གྲོང་ཁྱེར་ དེ་ཐེངས་ཀྲུང་ལུགས་གསོ་རིག་རིག་གནས་དུས་ཆེན་གྱི་སྲིད་ཇུས་ནང་ཞུགས་པ་བརྒྱུད། རྒྱལ་སྤྱིའི་གྲོང་མི་སྔར་ལས་མང་བ་ཞིག་གིས་བོད་ལུགས་གསོ་རིག་དང་སྨན་རྫས་ལ་ཤེས་རྟོགས་ཐུབ་པ་དང་། བོད་ལུགས་གསོ་རིག་དང་སྨན་རྫས་ལ་ཡིད་ཆེས་ཐུབ་པ། བོད་ལུགས་གསོ་རིག་དང་སྨན་རྫས་དེ་རྒྱལ་སྤྱིའི་མི་སེར་གྱི་རྒྱུན་གཏན་འཚོ་བའི་ཁྲོད་ནས་སྤྱོད་ཐུབ་པ། བོད་ལུགས་གསོ་རིག་གི་སེམས་སྨན་བཅོས་བྱེད་ཐབས་དང་ལུས་སེམས་གསོ་སྐྱོང་སོགས་ཁྱད་ལྡན་ལག་རྩལ་གྱིས་སྡེ་ཁུལ་གྱི་གཙོ་གནད་དོ་དམ་དང་བདེ་ཐང་བདེ་སྲུང་ཁྲོད་ཐུན་མོང་མ་ཡིན་པའི་ནུས་པ་འདོན་སྤེལ་བྱས་ཤིང་། དེ་ལས་ཀྱང་གལ་འགངས་ཆེ་བ་ཞིག་ནི། པེ་ཅིང་དང་མཚོ་སྔོན་ཡུས་ཧྲུའུ་ཡི་བོད་ལུགས་གསོ་རིག་རིག་གནས་སྤེལ་རེས་དང་བདེ་ཐང་མཉམ་སྤྱོད་བྱས་པ་བརྒྱུད། རྒྱལ་ས་དང་མཐོ་སྒང་གི་ས་གནས་བར་གྱི་སེམས་པ་ལྷག་ཏུ་ཉེ་བར་བཅར་ནས། མི་རིགས་སོ་སོའི་མང་ཚོགས་རྣམས་སེ་འབྲུ་ལྟར་དམ་པོ་མཐུན་སྒྲིལ་བྱེད་ཐུབ་ཡོད་ཅེས་བཤད་པ་རེད། འགོ་ཚུགས་མཛད་སྒོ་མཇུག་སྒྲིལ་རྗེས། ཚོགས་ཞུགས་མི་སྣ་རྣམས་མཉམ་དུ་ཡུས་ཧྲུའུ་བོད་ལུགས་གསོ་རིག་གི་ཁྱད་ལྡན་འགྲེམས་ཁུལ་དུ་ལྟ་སྐོར་ལ་སོང་ནས། འགྲེམས་ཁུལ་གྱི་བཤམས་སྟོན་བཀོད་སྒྲིག་གོ་རིམ་ལྡན་པ་དང་མཐོ་སྒང་གི་ཁྱད་ཆོས་ཐུན་མོང་མ་ཡིན་པའི་བོད་ལུགས་གསོ་རིག་གི་འགྲེམས་རྫས་དང་བོད་ལུགས་གསོ་རིག་གི་སྨན་བཅོས་ཉམས་ལེན་ལ་པེ་ཅིང་གི་གྲོང་མི་མི་ཉུང་བ་ཞིག་གིས་ལྟ་སྐུལ་བྱས་པས། ཡུལ་དངོས་ཀྱི་མི་རྣམས་ཀྱིས་དགའ་བསུ་ཆེན་པོ་ཐོབ་པ་རེད། ཡུས་ཧྲུའུ་ཁུལ་བོད་སྨན་ཁང་གི་འགོ་གཙོ་ཉི་མ་དོན་གྲུབ་ཀྱིས། ད་ཐེངས་མཚོ་སྔོན་གྱི་ཚབ་བྱས་ནས་པེ་ཅིང་གི་འགྲེམས་སྟོན་ནང་དུ་ཞུགས་སྐབས། ང་ཚོས་ས་གནས་དེ་གའི་བོད་ལུགས་གསོ་རིག་གི་མངོན་མིན་ཤུལ་བཞག་རིག་གནས་དང་ཁྱད་ལྡན་སྨན་རྫས། རྩེར་སོན་སྨན་བཅོས་ལག་རྩལ་བཅས་ཁྱེར་ཡོང་བ་མ་ཟད། སློབ་སྦྱོང་དང་ཉམས་མྱོང་བསྡུ་ལེན་གྱི་ཐོག་མའི་བསམ་འདུན་བཅངས་ཏེ། ཆུ་ཚད་མཐོ་བའི་སྤེལ་རེས་ལས་སྟེགས་ལ་བརྟེན་ནས་ཕུལ་བྱུང་གི་འཕེལ་རྒྱས་ཉམས་མྱོང་བསྡུ་ལེན་བྱས་ཏེ། རང་ངོས་འཕེལ་རྒྱས་ཀྱི་ཞན་ཆ་སེལ་རྒྱུའི་རེ་བ་བྱེད་ཀྱིན་ཡོད། དེ་དང་ཆབས་ཅིག་ཏུ་མི་སྔར་ལས་མང་བ་ཞིག་གིས་ཡུས་ཧྲུའུ་ཡི་བོད་ལུགས་གསོ་རིག་དང་སྨན་རྫས་ཤེས་རྟོགས་ཐུབ་པ་མ་ཟད། མི་རིགས་གསོ་རིག་དང་སྨན་རྫས་རིག་གནས་རྒྱ་ཁྱབ་ངང་ཁྱབ་པར་ཐུབ་རྒྱུར་སྐུལ་འདེད་བཏང་ནས། གངས་ལྗོངས་ཀྱི་བོད་ལུགས་གསོ་རིག་དང་སྨན་རྫས་སྤེལ་རེས་བྱེད་པར་གསོན་ཤུགས་རྒྱས་པ་བྱ་རྒྱུ་ཡིན་ཞེས་བཤད་འདུག་ནང་ཆེན་རྫོང་བོད་སྨན་ཁང་གི་སྨན་པ་དཀའ་བཅུ་པ་བཀྲ་ཤིས་གཡང་དྲུང་གིས་ས་ཁོངས་ལས་བརྒལ་བའི་སྨན་བཅོས་རིག་གནས་སྤེལ་རེས་བྱེད་པའི་ནང་དུ་ཞུགས་ཐུབ་པ་དེ་ནི་ང་ཚོ་གཞི་རིམ་གྱི་སྨན་དོན་ལས་དོན་པའི་ངོས་ནས་བརྗོད་ན་ཐོབ་དཀའ་བའི་འཚར་ལོངས་ཀྱི་གོ་སྐབས་ཤིག་རེད། ང་ཚོས་སྔོན་ཐོན་གྱི་སྨན་བཅོས་འདུ་ཤེས་དང་ཞབས་ཞུའི་ཉམས་མྱོང་བསྡུ་ལེན་ཡག་པོ་བྱས་ཏེ། འདི་ནས་སྦྱངས་པའི་དངོས་སྤྱོད་ལག་རྩལ་ཕ་ཡུལ་དུ་ཁྱེར་ནས། ཉམས་མྱོང་སྤེལ་རེས་ཀྱི་གྲུབ་འབྲས་དེ་དམངས་ལ་ཞབས་འདེགས་ཞུ་བའི་ཕན་འབྲས་དངོས་སུ་བསྒྱུར་རྒྱུ་ཡིན་ཞེས་བཤད་འདུག་སྲིད་ཀྱི་ཁྲོད་ནས་པེ་ཅིང་གྲོང་ཁྱེར་ཀྲུང་ལུགས་གསོ་རིག་དང་སྨན་རྫས་དོ་དམ་ཅུས་ཡི་འབྲེལ་ཡོད་འགོ་ཁྲིད་རྣམས་ཡུས་ཧྲུའུ་བོད་ལུགས་གསོ་རིག་དང་སྨན་རྫས་འགྲེམས་ཁུལ་གྱི་ཡུལ་དངོས་ནས་ལྟ་ཞིབ་དང་རྟོག་ཞིབ་གནང་བར་ཕེབས་ཤིང་། ཁྱད་ལྡན་བོད་ལུགས་གསོ་རིག་གི་དངོས་སྤྱོད་ཉམས་ལེན་དང་། ཡུས་ཧྲུའུ་བོད་ལུགས་གསོ་རིག་དེ་བཞིན་སྨན་རྫས་རིག་གནས་ཀྱི་རྨང་གཞི་དང་ཡིད་དབང་འཕྲོག་ཤུགས་བཅས་ལ་ཉམས་ལེན་གཏིང་ཟབ་བྱས་ཏེ། ཡུས་ཧྲུའུ་བོད་ལུགས་གསོ་རིག་དང་སྨན་རྫས་ཀྱི་རྒྱུན་འཛིན་དར་སྤེལ་བྱེད་པ་སོགས་ལ་ཁས་ལེན་གང་ལེགས་བྱས་ཤིང་། གྲོང་མི་ཚོས་བོད་ལུགས་གསོ་རིག་གི་རྩ་ལྟ་བ་དང་ཁྱད་ལྡན་དངོས་སྤྱོད་སོགས་ཉམས་ལེན་བྱས་པ་མ་ཟད། སྲོལ་རྒྱུན་བོད་ལུགས་གསོ་རིག་གི་སྨན་བཅོས་ལེགས་ཆ་ཉེ་འགྲམ་ནས་མྱོང་བ་དང་། བོད་ལུགས་གསོ་རིག་གི་སྨན་བཅོས་བཟོ་རྩལ། བཟོ་སྒྱུར་བརྒྱུད་རིམ། དེ་བཞིན་མཐོ་སྒང་གི་སྨན་བཅོས་སྐྱེ་ཚར་གྱི་ཁྱད་ཆོས་བཅས་བློ་འདྲི་ཞིབ་ཚགས་བྱས་ཏེ། མཚོ་སྔོན་ཡུས་ཧྲུའུ་ཡི་ཐོན་མི་ཐོན་ཡུལ་གྱི་སྤུས་ཚད་མཐོ་བའི་བོད་ལུགས་གསོ་རིག་དང་བོད་ལུགས་གསོ་རིག་གི་སྨན་བཅོས་རིན་ཐང་ལ་ཁས་ལེན་ཡང་ཡག་པོ་བྱས་ཤིང་། རྒྱུན་མཐུད་དུ་སྨན་བཅོས་དང་སྨན་བཅོས་ཕན་ཚུན་སྤེལ་རེས་བྱེད་པར་ཐབས་ལམ་བཏོད་དེ། མཐོ་སྒང་བོད་ལུགས་གསོ་རིག་གི་ལུས་ཁམས་གསོ་བའི་ཞབས་ཞུ་ཉམས་ལེན་བྱས་པ་རེད། གྲོང་མི་བསྟན་འཕེལ་གྱིས། དེ་རིང་མཚོ་སྔོན་ཡུས་ཧྲུའུ་ཁུལ་གྱི་གྲོགས་པོ་ཚོ་པེ་ཅིང་དུ་བོད་སྨན་བྱེད་སྒོ་སྤེལ་བར་ཡོང་བ་མཐོང་སྐབས་ཧ་ཅང་དགའ་པོ་སོང་། ལོ་འགའི་སྔོན་ལ་ཡུས་ཧྲུའུ་ཁུལ་གྱི་བོད་རིགས་གྲོགས་པོ་ཚོས་ང་ལ་སྤྲད་པའི་བོད་སྨན་གྱི་ཕན་འབྲས་ཧ་ཅང་བཟང་སོང་། ངས་ཡུས་ཧྲུའུ་ཁུལ་གྱི་བོད་སྨན་འོས་སྦྱོར་བྱེད་སྒོ་ལེགས་འགྲུབ་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན་ཞེས་པ་མ་ཟད། བཀྲ་ཤིས་བདེ་ལེགས་ཀྱི་སྨོན་འདུན་ཡང་ཞུས་པ་རེད། ད་ཐེངས་ཡུས་ཧྲུའུ་བོད་ལུགས་གསོ་རིག་སྨན་རྫས་དེ་པེ་ཅིང་ཏི་ཐེན་ཀྲུང་ལུགས་གསོ་རིག་རིག་གནས་དུས་ཆེན་ཐོག་འགྲེམས་སྟོན་བྱས་པ་དེ་ནི་མི་རིགས་གསོ་རིག་སྨན་རྫས་འཕེལ་རྒྱས་ཀྱི་གྲུབ་འབྲས་གཅིག་སྡུད་ཐོག་འགྲེམས་སྟོན་བྱས་པ་ཞིག་ཡིན་ལ། པེ་ཅིང་དང་མཚོ་སྔོན་ཁ་གཏད་རོགས་སྐྱོར་དང་མི་རིགས་མཐུན་སྒྲིལ་མཉམ་སྐྲུན་གྱི་གསོན་ཉམས་ལྡན་པའི་མཚོན་ཚུལ་ཞིག་ཀྱང་རེད། གོམ་སྟབས་རྗེས་མར་ཡུས་ཧྲུའུ་ཁུལ་གྱིས་བོད་ལུགས་གསོ་རིག་དང་སྨན་རྫས་རྒྱུན་འཛིན། དེ་བཞིན་གསར་གཏོད་འཕེལ་རྒྱས་ཀྱི་འདུ་ཤེས་རྒྱུན་འཁྱོངས་བྱས་ནས། ས་ཁོངས་ལས་བརྒལ་བའི་སྨན་བཅོས་མཉམ་ལས་གཏིང་ཟབ་ཏུ་གཏོང་བ་དང་། ལྷག་ཏུ་མི་རིགས་གསོ་རིག་དང་སྨན་རྫས་རིག་གནས་ཀྱི་དུས་རབས་ནང་དུ་སྔོག་འདོན་ཡག་པོ་བྱས་ཏེ། བདེ་ཐང་གི་ཀྲུང་གོ་འཛུགས་སྐྲུན་དང་མི་རིགས་གསོ་རིག་གི་འཕེལ་རྒྱས་ཐད་ལ་ཡུས་ཧྲུའུ་ཡི་ནུས་ཤུགས་འདོན་རྒྱུ་རེད། དབྱར་ཟླ་འགོ་མ་འདིར་གཙང་གསུམ་འབྱུང་ཡུལ་ལྟེ་བའི་སྐྱེ་ཁམས་སྲུང་ཡོལ་ཁུལ་གྱི་རྒྱ་ཐང་དུ་འདམ་འཁྱགས་རྣམས་ཐར་ཐོར་གྱིས་ལོག་ཅིང་། རྒྱལ་ཁབ་གློག་དྲ་ཡུས་ཧྲུའུ་གློག་འདོན་ཀུང་སིའི་འཁོར་རྒྱུག་སྲུང་སྐྱོང་མི་སྣས་ལྟ་ཞིབ་ཚད་ལེན་བྱས་པའི་ཟིན་ཐོ་ལས་མངོན་པར་གཞིགས་ན། རྩ་ཆེ་བའི་འདམ་འཁྱགས་རྣམས་ཀྱང་དུས་ཐོག་ཏུ་ཁྲིན་ཏུའུ་རྫོང་དྲིན་ཆེན་གྲོང་རྡལ་མངའ་ཁོངས་ཀྱི་མི་བཞིའི་བཟའ་ཚང་དུ་ལོག་ཡོད་པ་ཤེས་འདུག 2016ལོ་ནས་བཟུང་རྒྱལ་ཁབ་གློག་དྲ་མཚོ་སྔོན་ཞིང་ཆེན་གློག་ཤུགས་ཀུང་སིས་བྱ་སྲུང་རྣམ་གྲངས་སྤེལ་ཏེ་འགོ་ཚུགས་ཤིང་། གློག་དྲ་འཁོར་རྒྱུག་སྲུང་སྐྱོང་དང་རི་སྐྱེས་སྲོག་ཆགས་ཞི་མཐུན་མཉམ་གནས་ཀྱི་ཐབས་ལམ་འཚོལ་ཞིབ་བྱས་པ་རེད། ད་ལོ་ནི་རྣམ་གྲངས་དེ་ལག་བསྟར་བྱས་ནས་ལོ་10འཁོར་བ་རེད། མིག་སྔའི་བར་གཙང་གསུམ་འབྱུང་ཡུལ་དུ་མི་བཟོས་བཟའ་ཚང་6153བསྐྲུན་ནས། ས་ཁོངས་ཀྱི་སྐྱེ་དངོས་སྣ་མང་རང་བཞིན་གྱི་དབྱེ་ཞིབ་སྙན་ཞུ་ལེགས་སྒྲིག་དང་སྒྲིག་བཟོ་བྱས་ནས། མཐོ་སྒང་སྐྱེ་ཁམས་སྲུང་སྐྱོང་ལ་གྲངས་གཞིའི་འདེགས་སྐྱོར་མཁོ་འདོན་བྱེད་བཞིན་ཡོད་པ་རེད། ཟླ་བ་ལྔ་པའི་ཚེས་པ་19ནས་ཚེས་པ་21ཉིན་གྱི་བར་དུ། ཡུས་ཧྲུའུ་གྲོང་བའི་སི་ཁྲོན་ཨོ་གླིང་གི་གཅིག་གྱུར་འཆར་འགོད་དང་མཐུན་སྦྱོར་འོག་སྒྲིག་བཟོ་དངུལ་ཁང་ཡུས་ཧྲུའུ་ཁུལ་ཉིན་གློག་དངུལ་ཁང་གིས་ཡུས་ཧྲུའུ་གྲོང་ཁྱེར་སྤྱི་བདེ་ཅུས་ཤེལ་དཀར་མངགས་གཏོང་ཁང་དང་མཉམ་འབྲེལ་བྱས་ཏེ། གྲོང་ཁྱེར་སྤྱི་བདེ་དམིགས་བསལ་སྐོར་སྐྱོད་ཉེན་རྟོག་རུ་ཆེན་གྱི་མཛུབ་ཁྲིད་འོག་དྲག་ཤུགས་སྔོག་འདོན་འཕྲལ་སྡོམ་ནང་སྦྱོང་བྱས་པ་རེད། ནང་སྦྱོང་དེ་དངོས་འཐབ་དང་ཉེས་བཅར་བྱེད་པ། ཕན་འབྲས་དངོས་ལ་སྣང་ཆེན་བྱེད་པ་རྩ་དོན་མཐའ་འཁྱོངས་བྱས་ཏེ། ཡུལ་དངོས་ནས་འཁྲབ་སྟོན་དང་དངོས་འཐབ་ནང་སྦྱོང་བྱེད་པའི་དུས་མཚམས་གཉིས་སུ་དབྱེ་ཡོད། དེའི་ནང་དངོས་འཐབ་ནང་སྦྱོང་ལས་དངུལ་ཁང་གི་ཚོང་མགྲོན་གྱི་ལས་སྒོ་རྩོད་གཞི་ཅན་གྱི་སེམས་ཁམས་ཚོད་འཛིན་མི་ཐུབ་པའི་ལས་དོན་མི་སྣ་རྩིས་སྤྲོད་བྱེད་པའི་ཐོ་རྫམ་ཉེན་ཁའི་གནས་ཚུལ་ལེགས་བསྡུ་བྱས་ཡོད་ཅིང་། ཉིན་གློག་དངུལ་ཁང་གིས་འཕྲལ་དུ་འཕྲལ་སྡོམ་སྔོན་ཇུས་ལག་བསྟར་བྱས་ཏེ། ཚོགས་ཆུང་ཁག་གིས་མགྱོགས་མྱུར་གདོང་ལེན་དང་ལས་བགོས་མཉམ་སྒྲུབ་བྱས་ཡོད་ལ། འབྲེལ་གཏུག་ཚོགས་ཆུང་གིས་ཚོམས་ཆེན་གྱི་ཚོང་མགྲོན་རྣམས་གོ་རིམ་ལྡན་པའི་ངང་ཁ་འགྲེམས་བྱས་པ་མ་ཟད། དུས་ཐོག་ཏུ་ཉེན་རྟོག་པ་ལ་བརྡ་གཏོང་བ་དང་ཆབས་ཅིག་ཏུ་སྒྲ་མེད་ཉེན་བརྡ་བཏང་བ་རེད། ཐག་གཅོད་ཚོགས་ཆུང་གི་མཉམ་འབྲེལ་དྲ་ཚིགས་ཀྱི་བདེ་སྲུང་པས་ཡུལ་དངོས་ཀྱི་འབྲེལ་ཡོད་མི་སྣར་སེམས་གསོ་དང་འདུན་པ་བརྟན་པོའི་ངང་ཚོད་འཛིན་བྱས་ཤིང་། ཁོངས་གཏོགས་ཁུལ་གྱི་མངགས་གཏོང་ཁང་གིས་ཉེན་བརྡ་འཕྲོད་པའི་རྗེས་སུ། དེ་མ་ཐག་ཡུལ་དངོས་སུ་ཡོང་ནས་ཉིན་གློག་དངུལ་ཁང་གི་འཕྲལ་སྡོམ་སྟོབས་ཤུགས་དང་མཉམ་དུ་ཐག་གཅོད་བྱས་ཤིང་། འཕྲལ་ཐག་ཆོད་པའི་ལས་དོན་ཆག་སྒོ་སློང་མཁན་རྣམས་དབང་དུ་བསྡུས་པ་རེད། ནང་སྦྱོང་ཧྲིལ་པོ་སྦྲེལ་མཐུད་བདེ་བླག་དང་ཚད་ལྡན་གོ་རིམ་ལྡན་པ་བྱས་ནས། འཕྲལ་སྡོམ་སྔོན་ཇུས་ཀྱི་ཚན་རིག་རང་བཞིན་དང་དངོས་སྤྱོད་རང་བཞིན་ལ་ཞིབ་བཤེར་ནུས་ལྡན་བྱས་ཏེ། ཉེན་རྟོག་པ་དང་དངུལ་ཁང་མཉམ་འགུལ་གྱི་ནུས་ཆེའི་མཉམ་ཤུགས་མངོན་པར་བྱས་པ་རེད། གོམ་སྟབས་རྗེས་མར་སྦྲག་སྲིད་དངུལ་ཁང་ཡུས་ཧྲུའུ་ཁུལ་ཉིན་གློག་དངུལ་ཁང་གིས་རྒྱུན་རྣམ་ཅན་གྱི་སྒོ་ནས་འཕྲལ་སྡོམ་དངོས་འཐབ་ནང་སྦྱོང་བྱས་ཏེ། ཉེན་རྟོག་པ་དང་དངུལ་ཁང་གི་མཉམ་འགུལ་མཉམ་བཅོས་ལམ་སྲོལ་རྒྱུན་མཐུད་ངང་འཐུས་སྒོ་ཇེ་ཚང་སུ་བཏང་ནས། དངུལ་རྩའི་བདེ་འཇགས་ཐོན་སྐྱེད་ཀྱི་འཐབ་རྩོད་ནན་པོ་བསྲུང་རྒྱུ་ཡིན་པ་རེད། གཟིགས་མོ་བ་ལྷན་རྒྱས། དེ་རིང་གི་གསར་འགྱུར་བཤད་ཚར། ང་ཚོ་ཐེངས་རྗེས་མའི་ལེ་ཚན་ནས་ཡང་མཇལ་ཡོང་། གཤམ་གྱི་རྩ་གཉིས་ཨང་རྟགས་དེ་བཤེར་ནས་ངེད་བོད་སྐད་འཕྲིན་ལམ་གྱི་འཕྲིན་སྟེགས་ལ་དོ་ཁུར་མཛད་རོགས་གྱིས། ཚེ་རིང་དབང་རྒྱལ། ཚེ་རིང་དབང་རྒྱལ།